སྙན་ངག་དེ་ན་ག་རེ་ཞུ་ན་སྙན་ངག་དེ་ར་མའི་རི་བོ་ནི་ལྕང་ལོ་ཅན་ལབ་ཡ་དེ་ས་ཆ་དེ་སླེབས་རོ། སྤྲིན་སྔ་མ་ན་དེ་ཞུ་གོ་རོ། ཨ་ནི་སྤྲིན་ཕྱི་མ་ནང་ན་ག་རེ་ཁོ་རང་གི་ས་ཆ་ལྕང་ལོ་ཅན་ལ་སླེབས་ཚར་བའི་རྗེས་ལ་ཨ་ནི་དེའི་ཁོར་ཡུག་དང་ཨ་ནི་ཁོ་རང་གི་ནང་གི་ནང་ན་སྐྱེ་དམན་དེ་ཁོ་རང་གི་ཆུང་མ་གི་ནམ་གནས་སྟངས་ཅིག་ཡོད་ར། འོ་དེ་ཚང་མ་བཤད། བཤད་ཚར་ཡ་ཅིག་ཡོད་ར། བཤད་ཚར་རྗེས་ལ་ཨ་ནི་ཁོ་རང་གི་འཕྲིན་པ་དེ་ག་རེ་ཡིན་པ་དེ་ཞུ་གི་རེད། འཕྲིན་པ་དེ་ནང་ལོགས་ན་ཡང་གསང་བ་ཅིག་ཡོད་རེད། གསང་བ་དང་ད་འཕྲིན་པ་དེ་བཤད་ཚར་རྗེས་ལ་བུ་མོ་དེ་ཡིན་ན་འཕྲིན་པ་ཅིག་དེ་ནི་མོ་རང་ལ་ཁོ་རང་གི་ཁྱོ་ག་ཡིན་ཁྱོ་ག་གི་ཕོ་ཉ་ཡིན་པའི་བདེན་དཔང་ཅིག་དགོས་ར། བདེན་དཔང་དེ་ཡང་ཁོ་རང་གསལ་བོ་ཞུ་གི་ར། ག་ལབ་ན། བདེན་དཔང་དེ་ག་འདྲ་ཞུ་གི་ལབ་ན། སྐྱེ་དམན་ཁོ་ཁོའི་སྐྱེ་དམན་དང་ཁོ་གཉིས་གཅིག་པུ་མ་གཏོགས་ཧ་མ་གོ་ཡ་ཅིག་ནི་འཕྲིན་པ་དེ་བཤད་པ་ཡིན་ན་ཨ་ལས་ཨ་འདྲ་ཡོད་ར། འོ་དེ་ཡང་ཁོ་རང་ཡང་སྙན་ངག་དེ་གི་ད་ཤོ་ཁྱད་ཆོས་གཅིག་དེ་རེད། ད་དེ་ནང་ཁྱད་ཆོས་ཁ་ཤས་ཡོད་ར། གཙོ་བོ་གཅིག་ར། དེ་གཅིག་གཅིག་དེ་གི་ད་ནི་དེ་ཤོད་ཆོག་དེ་ཡིན་ཙང་ག་ལ་ང་ཚོ་ཡིན་ན་ད་ག་རང་རོ། ཁྱོད་དང་ང་གཉིས་བར་ལ་ད་གསང་བ་ཞིག་ང་གཉིས་མ་གཏོགས་མ་ཤེས་ཡ་ཅིག་ཡིན་ན་ད་ངས་མི་གཅིག་ལ་ཁྱོད་སྐད་ཅིག་བསྐུར་བ་ཡིན་ན། ཨ་ནི་ཁྱོད་ལ་ཤོད་གི་ར། ངས་བསྐུར་སོང་ལབ་ན་ད་ཁྱོད་ད་ཁྱོད་སུ་ཁྱོད་ཁོ་ཡིན་པ་བདེན་དཔང་ལབ་ན་ད་ཡིད་ཆེས་མ་ར། ཨ་ནི་ང་གཉིས་གཅིག་པུ་མ་ཤེས་གི་མ་གཏོགས་མ་ཤེས་གི་དོན་དག་ཅིག་ཤོད་ཨ་ལས་ད་དངོས་གནས་ཁོ་ཤོད་ཡིན་ས་རེད། ད་ནི་རང་བཞིན་ཡིད་ཆེས་གཅིག་གི་ར། དེ་ནང་བཞིན་ད་ལྟ་ང་ཚོ་དེ་ན་དཔེར་ན། རམ་དང་སི་ཏཱ་ཡོད་ར། སི་ཏཱ་ཕ་གི་ལ་ར་ཝང་གི་ཕ་གི་ནས་ནི་ག་རེ། ལིང་ག་ལ་ཡོད་ར། སྲིན་པོ། ལིང་ག་ལ་ཡོད་ཙམ་པ་ཨ་ནི་ཧ་ནུ་མན་འགྲོ་ར། ཧ་ནུ་མན་བཏང་ར་ད་ཕོ་ཉ་རོ། རམ་གྱིས་བཏང་ཡིན་པ། བཏང་ཙམ་པ་ནི་ཧ་ནུ་མན་ཕར་འགྲོ་ནས་ནི་སི་ཏཱ་ལ། རམ་གྱིས་ནི་ང་ཁྱོད་འཚོལ་ག་བཏང་སོང་ངོ་ལབ་ཙམ་པ་ནི་སི་ཏཱ་ཡིད་ཆེས་ཀྱི་མི་འདུག་ར་མན་བཏང་ཡིན་པས། ད་གང་ལྟར་ཀྱང་འདི་འདྲ་ཅིག་རེད། ད་དེ་ཚང་མ་བཏང་ར། རམ་གྱིས་ནི་བཏང་སོང་ལབ་ཙམ་པ་མོ་གིས་རམ་ཡིན་པ་ཧ་གོ་མ་ར། ཧ་ནུ་མན་འདི་གཅིག་བྱས་ན་སྲིན་པོ་གི་སྤྲུལ་ཡིན་གྱི་རེད་བསམ་ནས་དོགས་པ་ཡོད་ར། རེད་མ་རེད། མོ་ལ་སྐད་ཆ་བཤད་ཆེད་དུ་ནི་ཁ་ནས་ཚིག་ཏུ་ཐོན་ཡ་ཆེད་དུ་ནི་ཡང་རྫུན་མ་འགྲོ་འཁྲབ། རྫུན་འགྲོ་འགྲོ་བསྟན་རེད་བསམ་ནས་ནི་ཁྱོད་ཡིན་པ་ཧ་གོ་མ་ར། དེ་ཡིན་ཙང་ག་ལབ་ན། ཨ་ནི་ཧ་ནུ་མན་གྱིས་ག་རེ་བྱས་ལ་ཧ་ནུ་མན་གྱིས་རམ་གྱི་ཕལ་ཆེར་ཚིག་ལྐོག་ཚིག་ལྐོག་སྟོན་ཡོང་ཙམ་པ་དེ་ནི་ད་ཁོང་རམ་མི་ཡིན་པ་རེད་ད། འོ་དེ་འདྲ་བྱས་ན་ཡིད་ཆེས་ཀྱི་རོ། འོ་དེ་ཡང་འདི་གི་ད་སྙན་ངག་ནང་གི་གནད་འགག་ཅིག་ཆགས་ཡོད་རེད། དེ་ཡིན་ཙང་ད་ལྟ་སྤྲིན་གྱི་ཕོ་ཉ་ཡིན་ན་དང་ད་ཁོང་ལ་ཚིག་ལྐོག་སྤྲད་ཡ་ད་འདྲ་སྐད་ཆ་ཡོད་མ་རེད། ཡིན་ན་འདི་ན་ག་རེ་ཞིག་ལབ་ན་ད་འདི་གི་ཚབ་རོ་བྱས་ནི་ག་རེ། ཁོ་གི་ཆུང་མ་དང་ཁོ་གཉིས་གཅིག་པུ་གི་མ་གཏོགས་མ་ཤེས་ཡ་གི་གསང་བ་ཅིག་སྤྲིན་པ་དེ་ལ་བཤད་བྱ་བ་ན་སྤྲིན་པ་དེ་གི་དེ་འདྲ་ཡིན་པ་ལབ་ཙམ་པ་བུ་མོ་དེ་ཨ་ལས་ད་ཁོ་རང་དགུང་ནས་ཁོ་གཉིས་ཐུག་ཡིན་ས་རེད། ཁོ་གི་དང་རྒྱུ་ཡིན་ས་རེད་ལབ་ན་ད་རང་བཞིན་གྱིས་ཡིད་ཆེས་ཀྱི་རོ། འོ་དེ་འདྲ་བྱས་ནས་འོག་ལ་ཡོད་རེད། འགྲིག་སོང་། དེ་ཡང་ཁོ་རང་གི་ད་ང་རང་མཚོན་པ་ཡིན་ན་དེ་དམིགས་བསལ་རྩེ་འདྲ་ཞིག་ཐོན་གྱི་རོ། དེ་གཅིག་གཅིག་དེ་ནི་ཡང་སྒང་མ་དེ་ད་ངས་ཞུས་ཡོད་མ་རེད་ད། དཔེར་ན་སྤྲིན་པ་བརྗོད་ར། སྤྲིན་པ་ག་རེ་བྱས་ནས། སྤྲིན་པ་ལ་སྐད་ག་རེ་བྱས་ནས་གོ་དགོས་རེད་ལ། ད་ལྟ་སྙན་ངག་འདི་ནང་གི་ད་ཁོ་རང་གི་གཙོ་བོ་ཞིག་ར། གཙོ་བོ་ལབ་ན་ད་གང་ལྟར་ཀྱང་འདི་ལ་ད་མི་ཁ་ཤས་ན་དོགས་པ་ཟ་གི་རོ། སྤྲིན་པ་ན་སྤྲིན་པ་སོག་མེད་རེད། སོག་མེད་ཀྱི་སོག་མེད་ལ་སྐད་བསྐུར་བ་ཡིན་ན་སྐད་ཕར་འཕྲོད་ཀྱི་རེད་ར། དེ་དོགས་པ་ཟ་གི་རོ། དེ་དོགས་པ་ཟ་བ་མ་ཟད་ཡིན་གཞན་པ་ཅིག་ག་ལ་ན་ང་ཚོ་ཕལ་ཆེར་ན་ཊ་ཤཱ་སྟྲ་ཡིན་ན་ཡང་ན་བྷ་མ་ཧ་ཡིན་ན་གང་དེ་ཅིག་ད་དྲན་གྱི་མི་འདུག་ཟེར་བོ། གཞུང་ནང་ལ་ག་རེ་ལབ་ན། ཕོ་ཉ་བཏང་དུས་ཙམ་པ་སོག་མེད་ལ་བཏང་ཆོག་གི་མེད་ལབ་ནས་དེ་གཞུང་ནང་དེ་བསྟན་ཡོད་ཟེར་རོ། ད་དེ་ངས་ཁ་ཅིག་དཔྱད་རྩོམ་དུ་མཐོང་སོང་ར། ད་ག་རང་དེ་གི་ཚིག་ཡོད་རེད། ག་ལབ་ན། ཕོ་ཉ་དེ་སྲོག་དང་ལྡན་པ་ཞིག་དེ་ཡིན་ངེས་པར་ད་མ་མཐའ་གི་ཆ་རྐྱེན་རེད་སོ། མི་གཅིག་ལ་ཕོ་ཉ་སྐད་བཏང་བ་ཡིན་ན་ང་ཚོ་སྐད་བསྐུར་བ་ཡིན་ན། སྐད་བསྐུར་བསྐུར་ར་སྐད་བསྐུར་བསྐུར་ཡ་དེ་ལ་ག་རེ་ལབ་ན། ང་ཚོ་ཁ་ལོག་ད་དེ་ག་རེ་ས་རྡོ་འདྲ་བོ་ཞིག་ལ་བསྐུར་ན་ཁོ་འགྲོ་གི་མ་རེད། ཁོ་གོ་གི་ཡ་མ་རེད། དེ་ཡིན་ཙང་སྲོག་ལྡན་ཅིག་ད་ཡིན་པ་ཞིག་དེའི་སྒང་ལ་ད་ཁོ་རང་དེ་སྲེག་པ་དང་ཚང་མ་ཡག་པོ་ཡོད་རྒྱུ་ནི། དྲན་པ་ཡག་པོ་ཡོད་རྒྱུ་ག་ལབ་ན་སྐད་ཚང་མ་ཞུས་ཙམ་པ་ཁོ་ཕི་ལ་ཏག་ཏག་ཤེས་གོ་ར། ཁོ་རང་ག་ཇི་མ་ཇི་ཤོད་ན་ད་དེ་ཡིན་མ་ཚད་ད་སྤྲིན་གྱི་ཕོ་ཉ་ལ་ནང་གི་སྤྲིན། ཕོ་ཉ་དེ་སྤྲིན་ག་རེ་བྱེད་ནི། འོ་ད་དེ་གནད་འགག་ཅིག་ཆགས་པ་རེད། ད་དེ་ལ་ཁོ་རང་གི་གཅིག་ནི་དོགས་པ་དེ་སླེབས་ཀྱི་རེད། གཉིས་ནི་སྙན་གྱི་གཞུང་ཡོད་ར། སྙན་གྱི་བསྟན་བཅོས་སྙན་བསྟན་བཅོས་པ་སྙན་གྱི་གཞུང་ནང་ལ་སྲོག་མེད་དེ་ཚོ་ལ་ཨ་ནི་ཕོ་ཉ་རུང་གི་མ་རེད་ལབ་ནི་རེ་ཚིག་ཡོད་རེད། ད་དེ་ལ་ཨ་ནི་ད་དེ་ལ་ཁ་ལོ་འདི་སླེབས་ཀྱི་ར། འགལ་བ་ཞིག་ཆགས་པ་ར། འགལ་བ་ལ་ནི་ད་ཁོ་རང་གི་སྐྱོན་ཅིག་ཆགས་པ་མ་དེ་ཡང་ཁོ་སྐྱོན་སེལ་ཡག་པོ་བྱེད་ཅེས་ར་ག་ལབ་ན། ད་དེ་འོག་ལ་སླེབས་པ་ར། ཤོ་ལོ་ཀ་དེ་ན་ག་རེ་གསུངས་ལབ་ན། ཁོ་རང་འདོད་པའི་དབང་དུ་གྱུར་ནས་ད་གནོད་སྦྱིན་དེ་འདོད་པ་གི་དབང་ད་ཁོ་རང་ཆུང་མ་དྲན་པའི་འདོད་པ་གི་དབང་གཞན་དབང་དུ་གྱུར་དུས་ཙམ་པ་ག་རེ། ཁོ་རང་གི་ཕོ་ཉ་ འདི་ལ་བསྐུར་ན་ནི་ཕར་སྐད་འབྱོར་གི་རེད། འདི་ལ་བསྐུར་ན་འབྱོར་གི་མ་རེད་ལབ་ནས་ཁོ་རང་དེ་འདྲ་གི་བྱེད་ཡ་གི་རྣམ་དཔྱོད་ལབ་ན་རེད། ཁོ་རང་དེ་འདྲ་གི་བསམ་བློ་དེ་འདྲ་གི་ནུས་པ་ཡོད་མ་རེད་ཟེར་ཁོ་ལ། འོ་དེ་གསལ་བོ་ཞིག་ཐོན་དགོས་ད་འདི་སྐབས་སུ་རེད་ས། ད་དེ་གི་ད་དེའི་སྐྱོན་དེ་སེལ་བར། ད་འདི་འགྲེལ་བ་ཞིག་འགྲེལ་བ་ཟེར་ན་ང་ཚོ་བོད་འགྲེལ་ནང་ད་འདི་ཐོན་པ་ད། ང་རང་མཚོན་པ་ཡིན་ན་དེ་གནད་འགག་དཔེ་ཆེན་པོ་མཐོང་གི་ཡོད་ར། ག་ལབ་ན། སྤྲིན་གྱི་ཕོ་ཉ། ག་རེ་བྱས་ནས་སྤྲིན་ལ་ཞུགས་པ་ལབ་ན་ད་དེ་ལ་མི་ག་དོགས་པ་ལ་ཟ་གི་ཡིན་དེ་ལན་རག་གི་མ་རེད་བ། ད་དེ་ན་ཁོ་རང་གིས་ག་རེ་ལན་རྒྱག་ལབ་ན། མི། སྐྱེ་དམན་ཞུ་དྲན་བསྡད་ཡོད་ད། སྐྱེ་དམན་དྲན་ལ་ད་ག་སེ་དྲན་པ་དེ་འདྲ་མ་རེད་ད། དཔེ་སྨྱོན་པ་ཆགས་འགྲོ་ཞུ་ད། སྨྱོན་པ་ཆགས་བསྡད་ཡོད་ན་འགྲིག་གོ་རེད་ད། སྨྱོན་པ་ཆགས་བསྡད་རྒྱུ་མི་དེ་འདྲ་ཅིག་གིས་ག་རེ་ལབ་ན། ཨ་ལས་འདི་ལ་བསྐུར་བ་ཡིན་ན་ཁོ་རང་ལན་ཏག་ཏག་སྐྱེལ་གི་རེད། འདི་ལ་བསྐུར་ན་སྐྱེལ་གི་མ་རེད་ལབ་ནས་ཅིག་ར། འདི་སེམས་ལྡན་རེད། འདི་སེམས་མེད་རེད། ཨ་འདྲས་གི་ཡུ་བ་ཅིག་ར། འོ་ཁུ་གུ་ཅི་ཤེས་གི་མ་རེད་ལབ་ནས་ད་ག་རང་སྙན་ངག་ལ་ཐོན་དགོས་རེད། དེ་ཚོ་དེ་གི་སྐྱོན་སེལ་རང་བཞིན་ཆགས་ཏེ་ག་ལབ་ན། ད། སྤྲིན་གྱི་ཕོ་ཉ་གི་ཁྱད་ཆོས་སུ་དེ་དེ་རེད་ད། ད་དེ་ཡིན་ཙང་ཁོ་རང་སྙན་ངག་ལ་ཡི་དེ་ཚོ་ད་ངོ་རྩོམ་པ་པོ་ཁོ་རང་གི་བཟོ་དགོས་རེད་ད། རེད་མ་རེད། སྤྲིན་གྱི་ཕོ་ཉ་དེ་ང་ཚོ་སྤྲིན་གྱི་ཕོ་ཉ་ལ་ད་སྙན་ངག་པ་གི་ད་ཁོ་རང་གི་བརྩམས་ཆོས་ཅིག་སྙན་ངག་ཡིན་ན་རེད། ཟློས་གར་ཡིན་ན་ཁོ་རང་ད་ང་ཚོ་འཇིག་རྟེན་འདི་ད་ང་ཚོ་ནང་པ་འགྲོ་ཡིན་ན་བཀོད་པ་པོ་མེད་ཡོད་ཁས་ལེན་རེད། ད་ཕྱི་རོལ་པ་དང་ཚོ་ཁ་ཤས་ཁ་ལ་ན་འཇིག་རྟེན་འདི་མི་ཤེས་པ་བཟོ་དགོས་རེད། ཁ་ཤས་བཟོ་མེད་ན་ཨ་འདྲས་ག་འདྲ་ཆགས་ར་ལ་ཕྱི་རོལ་ཁོ་རང་ཚོའི་དོགས་པ་དེ་སླེབས་དགོས་ར། དེ་ནང་བཞིན་ང་ཚོ་ཡིན་ན་འདི། སྙན་ངག་གི་བརྩམས་ཆོས་དང་སྤྲིན་གྱི་ཕོ་ཉ་ལྟ་བུ་དང་། ཨ་ནི་ཟློས་གར་ལ་སོགས་པ་དེ་འདྲ་ཡོད་ར། དེ་ནང་གི་ད་དེ་ནང་ལ་ཡོད་རྒྱུ་གི་ད་དངོས་པོ་དང་འདིར་ཆོས་ཅིག་ཡིན་ན། རྩོམ་པ་པོ་ཁོ་རང་གིས་ད་དགོས་ར་ད། རེད་མ་རེད། ང་རང་ལ་ནམ་རྒྱུན་འདྲ་བསམ་ད། རྩོམ་པ་པོ་ལབ་ན་ཁོ་རང་བཀོད་པ་པོ་ར་བ་ཞིག་ད་ཁོའི་འཇིག་རྟེན་ད་གོ་གི་མ་ཡིན་ན་ཁོ་རང་གི་རྩོམ་གྱི་བརྗོད་བྱ་ཅིག་ཡོད་ར། བརྗོད་བྱ་དེ་ན་ག་རེ་ལས་ལས་དང་མ་ལས། ཁོའི་ཚིག་ག་རེ་བེད་སྤྱོད་བཏང་མ་བཏང་། བརྗོད་བྱ་ག་རེ་བཏོན་མ་བཏོན་དེ་ཁོ་རང་ར་ད། ཁོ་རང་རང་གིས་བཟོ་དགོས་ར། དེ་ཡིན་ཙང་ཁི་རི་ཨེ་ཊར་ལབ་ཀྱི་ཡིན་གྱི་ན་ཁི་རི་ཨེ་ཊར་ནི་ང་ཚོ་བོད་སྐད་ནང་བརྗོད་ན་བྱེད་པོ་ཡང་ན་བཀོད་པོ་ལབ་ཀྱི་ར། ད་རྩོམ་པ་པོ་ཡིན་ན་ང་རང་ཡིན་ན་ད་རང་སྙན་ངག་པ་ཡ་དང་རྩོམ་པ་པོ་ཚང་མ་ད་ཁི་རི་ཨེ་ཊར་འདྲ་བོ་ཆགས་དགོས་ར། ད་དེ་གི་ཆ་ནས་ལ་ཡིན་ད། དེ་ཡིན་ཙང་ད་ཁོ་རང་གི་ད་ལྟ་སྙན་ངག་དེ་ཡར་བཞེངས་དགོས་ར། ཁོ་བསྐྲུན་དགོས་ར། བསྐྲུན་ནས་ཙམ་པ་ད་དེ་བསྐྲུན་སྟངས་དེ་ག་འདྲ་སེ་བསྐྲུན་ཤག་དེ་སོ། ད་དེ་ན་སྐྱོན་གཅིག་སླེབས་པ་ཡིན་ན་ཨ་ནི། སྙན་ངག་དེ་ལ་མྱོང་མཁན་དང་རོ་མྱོང་བྱེད་མཁན་དེ་ཚོའི་སེམས་ལ་རང་བཞིན་གྱིས་ཕོག་ཐུག་འདྲ་བོ་ཅིག་སླེབས་ཡོང་ཙམ་པ་རང་བཞིན་ཨ་འདི་ད་རྫུན་མ་ཡིན་ས་རེད། ཅིག་ཡོད་ར། དེ་ནི་ཐོན་དགོས་ར། དེ་ཡིན་ཙང་སྐྱོན་ཆུང་ཆུང་ཅིག་ཀྱང་འདྲ་ཅིག་དགོས་ར། དེ་ཡིན་ཙང་ཁོ་རང་གི་སྙན་ངག་དེ་ནང་ལ་ད་ཁོ་རང་གི་བརྗོད་བྱ་ལ་ན་ཁོ་རང་གི་ད་རྣམ་པ་ཅིག་བསྐྲུན་ཡོད་ར། དེ་ཚང་མ་ད་དཔེ་སྐྱོན་མེད་པ། ད་ང་ཚོས་ཚིག་ཐུ་བོ་ཅིག་བེད་སྤྱོད་བཏང་ན་ཀ་ཡོངས་སུ་རྫོགས་པ་འདྲ་བོ་ཆགས་དགོས་ར། ཆ་ཚང་བ། ད་དེ་འོག་ལ་མ་ལས་ན་ལས་གི། ད་དེ་ཚོ་ད་ན་འདི་ན་ད་ག་རང་གཅིག་ད་ཁ་ཤས་ལ་དོགས་པ་ལས་སྲིད། ཁ་ཤས་དོགས་པ་ལས་སྲིད་མ་ག་ལ་ན་སྤྲིན་གྱི་ཕོ་ཉ་ཁ་ཤས་ནི་སྤྲིན་ལ་ཡི་གེ་བསྐུར་དགོས་རེད། དེ་ཚོ་དེ་ལ་ཁོ་རང་ད་ག་རང་གཅིག་ནི་མི་དེ་ཚོ་གི་ད་ག་རང་དོགས་པ་ལས་གི་རོ། གཉིས་ནི་གཞུང་དེ་ཚོ་ནང་ལ་ག་ལ་ན་ངས་ད་ངས་ཞུ་ཡིན་ན། སེམས་མེད་དེ་ལ་ནི་བསྐུར་ཡ་ཡོད་མ་རེད། རུང་གི་མ་རེད། ཕོ་ཉ་རུང་གི་མ་རེད། ག་ལ་ན་ཁོ་རང་གི་ལས་ཀ་བྱེད་གི་མ་རེད། ཕོ་ཉ་ལས་ཀ་བྱེད་ཐུབ་མ་རེད། དེ་ཡིན་ཙང་གཞུང་ནང་འདྲ་ཡོད་རེད། ཡིན་ན་ཁོ་གི་དེ་ཁོ་རང་དོགས་བྱ་ཡ་ཅོ། ག་རེ་བྱེད་ན་ན། མི་སྨྱོན་པ་ཞིག་ལ་ཨ་ནི། ཁོ་རང་ལ་འདི་སེམས་དེ་འདྲ་སེམས་མེད། འདི་སྐད་བཤད་ན་གོ་གི་རེད་གོ་གི་མ་རེད། ཁོ་ལ་དེ་གི་བསམ་བློ་དེ་ཡོད་མ་རེད། ག་ལ་ཁོ་སྨྱོན་པ་ཆགས་བསྡད་ཡོད་ར། ད་དེ་གི་ཤུགས་ནི་ག་རེ་མཚོན་དགོས་ལབ་ན། གནོད་སྦྱིན་དེ་གིས་ཁོ་སྐྱེ་དམན་ག་ཚོད་དྲན་གི་ཡོད་མེད་ཤེས་རོ། དྲན་ནས་ད་ཁོ་རང་སྨྱོན་པ་ཆགས་བསྡད་ཡོད་རེད། དེ་སོ་ད་ཁོ་ག་ཚོད་དྲན་གི་ཡོད། ད་ཁོ་དྲན་གི་མ་རེད། ཁོ་རང་དེ་གི་གནས་སྟངས་དེ་ནི་ག་རེ་མཚོན་དགོས་ལབ་ན། ཁོ་སྐྱེ་དམན་ག་ཚོད་དྲན་གི་ཡོད་དེ་རང་བཞིན་ཐོན་བསྡད་ཡོད་དེ་གི་བར་ལ། ད་དེ་ཡིན་ཙང་སྙན་ངག་འདི་གིས་ད་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན་ག་རེ་ལབ་ན། ཁོ་གིས་སྤྲིན་མཐོང་། ད་ཁོ་རང་ཕར་འགྲོ་རོ། རེད་ས། ད་འདི་སྙན་ངག་འདི་ཤེས་ཆགས་ཡོད་ན་ཁོ་རང་ཕ་གི་ལ་བསྡད། ཕ་གི་ལ་བསྡད་ནས་ནི། ཟླ་བ་བརྒྱད་དེ་ད་ཁོ་ཨུ་ཚུགས་བརྒྱབ་ནས་ད་ཕར་སྐྱེལ་ད། ཨ་ནི་སྐྱེལ་ཡོང་ཙམ་པ། ཨ་ནི་ཆར་དུས་སླེབས་ཡོང་ཙམ་པ་དེ་བར་ད་ཁོ་ཨོ་ཆུ་ཚོད་འཁྱོལ་རེད་ད། འཁྱོལ་ཙམ་པ། ད་ཆར་དུས་སླེབས་ཡོང་ཙམ་པ་ཁོ་རང་མྱང་དགོས་རེད་ད། མྱང་ནས་ད་པས། འདོད་པ་གི་གཞན་དབང་ཆགས་ནས་རོ། ད་ཁོ་ག་རེ་བྱེད་མ་དགོས་སོང་། ཨ་ནི་སྤྲིན་པ་དེ་མཐོང་སོང་། སྤྲིན་པ་དེ་ཡང་ཕྱོགས་གཅིག་ནས་ཁོ་རང་ལ་ཡང་ད་ལྟ་ག་རེ། ད་ལྟ་སྤྲིན་གྱི་ཕོ་ཉ་ནང་ལ་ཨ་ནི་ག་རེ་བྱས་ནས་རི་དེ་ལ་འཕྲིན་པ་བཏང་ན་འགྲིག་གོ་ར། ཕོ་ཉ་བཏང་ན་འགྲིག་ག་རེ་བྱས་ལབ་ན། དེ་ལ་ཡང་། རི་དེ་བྱས་པ་ཡིན་ན་ཁོ་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད། སྤྲིན་པ་དེ་ལ་ཡང་ཁོ་རང་གིས་གོ་ད་གོ་གི་མ་རེད་དེ། ཡང་ན་ཁོ་ལ་རྒྱུ་མཚན་ཆ་འདྲ་ཞིག་ཡོད་ར། དེ་ག་རེ་ལབ་ན་སྤྲིན་པ་དེ་ཡར་འགྲོ་གི་ར། ང་ཚོ་ཆར་དུས་ཡིན་ན་ཆར་དུས་སྤྲིན་པ་ཡར་ལངས། ཨ་ནི་ཡར་ཧི་མ་ལ་ཡའི་ཕྱོགས་ལ་འགྲོ་གི་འདུག་ད་དེ་ལ་ཡང་ཅིག་རྒྱུ་མཚན་ཆུང་ཆུང་ཅིག་ཡོད་ར་ད། གཅིག་ནི། ང་ཚོ་ག་རེ་བྱས་ནས་ཤིང་སྡོང་། ག་རེ་བྱས་ནས་རི་དང་ཆུ་ལ་སོགས་པ་ག་རེ་བྱས་ནས་ཁོ་ཕོ་ཉ་ཆེ་ཡོད་མ་རེད་ལབ་ན། དྲན་པ་དེ་ལ་ཡང་ཁོ་རང་གི་ཅིག་ཆོག་ཡ་རུང་བ་ཡ་གི་ཡང་ཆ་ཞིག་ཆ་ཅིག་འདུག་ག་ལ། དྲན་པ་འདི་འདུག་སེ་ཡར་ལངས་ཙམ་ང་ཚོ་ཆར་དུས་ད་ག་རང་འགྲོ་གི་རེད། དེང་སང་ཆར་དུས་ལངས་ཙམ་པ། ད་རྒྱ་མཚོ་འདི་དྲན་པ་དེ་ཡར་ལངས། ཨ་ནི་དེ་ནས་ཡར་ཧི་མ་ལ་ཡ་འགྲོ་ནས་ཧི་མ་ལ་ཡ་ནས་དྲན་པ་འདི་ཁ་ཨ་འདི་ཆེ་གི་རེད། འོ་དེ་ལ་ཡང་དེ་རྒྱུ་མཚན་ཞིག་འདུག་འོ་དེ། ད་སྤྲིན་གྱི་ཕོ་ཉ་ནང་ཞུ་ཡ་དེ་ག་རེ་ཟེར་ན་སྤྱིར་བཏང་ཡང་སོ། ཁོ་རང་གི་སྤྲིན་གྱི་ཕོ་ཉ་ནང་གི་རྣམ་པ་དེ་རྡོག་རྡོག་ཞུ་བ་ན་ཁ་ལ། འདི་ནང་ལ་རྡོག་རྡོག་ཅིག་ཆུང་ཆུང་ཞིག་ཚུར་བསྡུས་པ་ན་ག་རེ་ཞུ་ན། མི་གཅིག་ད་ཁོ་རང་གི་སྐྱེ་དམན་དྲན་ནས་ད་སྨྱོན་པ་ཆགས་དེར། སྨྱོན་པ་ཆགས་ནས་ཨ་ནི་ཁོ་གི་འཁྲིས་ལ་དྲན་པ་མཐོང་ར། དྲན་པ་མཐོང་ཙམ་པ་དྲན་པ་དེ། དྲན་པ་མཐོང་ར་ད་གང་ལྟར་གྱི་དྲན་པ་ལ་ད་ནི་མཐོང་ནས་ནི། དྲན་པ་དེ་མཐོང་ནས་ནི་ཁོ་རང་གི་སྐྱེ་དམན་ལ་ད། སྐྱེ་དམན་དེ་གི་ནི་ཁོ་རང་གི་སྐྱེ་དམན་དྲན་པ་ན་སྐྱེ་དམན་ཁོ་རང་དྲན་དགོས་ར། དྲན་དགོས་ཙང་སྐྱེ་དམན་དེ་གི་གཅིག་བྱས་ན་ཁོ་རང་ཤི་ཚར་རེད། གཅིག་བྱས་ན་ཁོང་ཤི་ཡོད་སྲིད་ཀྱི་ར། ག་ལམ་ཁ་ན་དཔེ་ཐག་རིང་པོ་སོང་ཙང་། སེམས་ཅན་དེ་ཚོ་ཟ་སྲིད་ཀྱི་རེད། ནི་ཁོ་རང་ཁ་ལག་ཚོ་ཏག་ཏག་མ་རག་པ་ཅིག་ད་གང་ལྟར་གྱི་ནོ། དཀའ་ངལ་དེ་འདྲ་མང་པོ་ཅིག་ཡོང་གི། གཅིག་བྱས་ན་ཁོ་རང་གྲོངས་ཚར་ཡིན་གྱི་རེད། མིས་བསད་ཡོད་སྲིད་ཀྱི་རེད། ད་བསད་ཟེར་བ་ན་མོ་རང་གི་སེམས་དེ་ཆག་འགྲོ་གི་རེད་པས་དེ། རེད་མ་རེད། ག་ལ་ཁོ་མོ་ཁྱོ་ག་ཁོང་གྲོངས་ཚར་ན་ད་མོ་སུ་ལ་སྒུག་བསྡད་དགོས་རེད། འོ་དེ་ཚང་མ་གི་ད་ཁོ་རང་སྐྱེ་དམན་དེ་ཁོ་རང་གྲོངས་མེད་ལ་གཙོ་བོ་ཞིག་ཡོད། ཁོ་རང་ཤི་ཡོད་མ་རེད། ཡི་གེ་བཏང་བ་ཡིན་ན་ག་ལ་ཨ་ལ་ད་ཁོ་ཤི་མི་འདུག་ལབ་ནས་རེ་བ་ཅིག་ཡོད་ར་ད། འོ་དེ་ཚང་མ་ཞིག་ད་ཁོ་རང་ག་ལ་ད་སྐྱེ་དམན་དེ་ཁོ་རང་གི་ཞུ་དྲན་དགོས་ར། སྐྱེ་དམན་དེ་ཁོ་དྲན་ཡིན་པ་ར། དེ་ཡིན་ཙང་སྐྱེ་དམན་དེ་ལ་ག་རེ། ད་ཁོ་ཡི་གེ་དེ་བསྐུར་སྙིང་འདོད་ན་བསྐུར་ས་ནི་ཡོད་མ་རེད། དེ་ཡིན་ཙང་དྲན་པ་དེ་ན་དྲན་པ་དེ་ལ་ད་རེ་བ་ཆུང་ཆུང་ཅིག་ཡོད་ར། ད་ཕར་འགྲོ་གི་ར་ཁོ། ད་གང་ནས་ཁོ་དེ་ལ་ད་བཤད་དེ་ཡོད་ར་ད། ད་ང་ཚོ་ཡི་མཐའ་མ་དེ་ལ་ངས་འདི་ཞུ། གཙོ་བོ་གཅིག་ག་ལ་ད། ཁོ་རང་གི་འདིར་ད་ང་ཚོ་སྤྲིན་ད་ལྟ་གི་སྤྲིན་གྱི་ཕོ་ཉ་དེ་འགོ་ཚུགས་ནས་མར་སླེབས་ཀྱི་ར། ཐ་མ་བར་སླེབས་ཙམ་པ་ནས་སྤྲིན་པ་འདི་ང་ཚོ་ར་མའི་རི་བོ་ནས་ཡ་ལྕང་ལོ་ཅན་ལ་སླེབས། ལྕང་ལོ་ཅན་ལ་སླེབས། ལྕང་ལོ་ཅན་གྱི་གནས་སྟངས་ཚང་མ་ཤེས། དེ་ནས་ཁོ་སྐྱེ་དམན་ལ་སྐྱེ་དམན་ལ་སྐད་ཆ་བཤད། དེ་ཚང་མ་ཤེས་དགོས་ར། ཡིན་ན་ང་ཚོ་སྤྲིན་པ་ད་སྙན་ངག་དེ་ཤོ་ལོ་ཀ་རེ་རེ་བྱས་ན་ང་ཚོ་འདུག་སེ་ཡར་འགྲོ་འགྲོ་འགྲོ། ལྕང་ལོ་ཅན་ལ་སླེབས། ལྕང་ལོ་ཅན་ལ་སླེབས་ནས་ནི་ཁོ་རང་ནང་ལ་ནས་ཁོ་སྐྱེ་དམན་དང་། སྐྱེ་དམན་ཁྲིད་ལ་སླེབས་ཚར་ད་སླེབས་ཚར་ནས་འདུག་སེ་ཡར་ཅོ་ར། དེ་སྐབས་སུ་ཡང་ང་ཚོ་བསམ་བློ་གཅིག་ག་རེ་བཏང་དགོས་ར་ན། སྤྱིར་བཏང་ཡར་འགྲོ་དགོས་ར། འགྲོ་ཡ་དེ་ཡ་ད་ལྟ་ངས་ཁ་སང་བ་ཁོ་ཚོ་ལ་ཁྲིད་ཙམ་པ་ཞུས་ཡིན་པ་དེ་ནང་བཞིན་འདི་ག་རེ། སྤྲིན་དེ་གི་ཡོ། སྤྲིན་གྱི་ཕོ་ཉ་དེ་མགོ་ནས་རྔ་མ་བར་དུ་ཡོད་ར། སྤྲིན་པ་ཕར་ཕྱིན་ཡོད་མ་རེད། ད་དེ་ང་ཚོས་ཧ་གོ་ར། ང་ཚོས་སྤྱིར་བཏང་གི་བསམ་བློ་བཏང་བ་ཡིན་ག་ལ་ན། ཁོ་ད་ན་སྐད་ཆ་བཤད་དེ་རེད་ཟེར། ད་ང་ཚོས་བཤད་ད་ཤེས་གོ་ར། ཁོང་གི་ལམ་ཁ་ཤེས་གོ་ར། ཁོ་ལ་ཤེས་གོ་ར། སྤྲིན་པ་དེ་ཁོ་རང་མདུན་ལ་ཡོད་ར། ད་མདུན་ལ་ཡོད་ཙང་ཨ་ནི་ཁོ་ཡོད་ཡོད་པ་བྱས་ནས་ཨ་ནི་ཁོ་ག་ལ་ན། ཁྱོད་འདི་ནི་ང་གཉིས་ཡོད་སའི་ས་ཆ་འདི་ནི་ཡར་འདིར་འགྲོ་ན་རི་འདི་ལ་ཐུག་གི་རེད། འོ་དེ་གང་ལ་འདི་གི་རྣམ་པ་དེ་འདི་འདྲ་ཡོད་འདི་འདྲ་ཡོད་རེད། དེ་ཡར་འགྲོ་ན་ཡང་ཆུ་འདི་ལ་ཐུག་གི་རེད། ཆུ་འདི་ལ་འགྲོ་ན་ཁྱོད་རང་སྐམ་པོ་ཞིག་ཆགས། ཁྱོད་རང་ཁ་སྐོམ་སྲིད་ཀྱི་རེད། སྐོམ་ཙམ་པ་ནི་ཁྱོད་རང་དེ་མར་ཕབ་ནས་ནི་ཆུ་འཐུང་ར། ཆུ་འཐུང་། ཡར་འགྲོ་ཙམ་པ་ཡང་རི་ཐུག་དེ་འདྲ་ཡོད། དེ་སྒང་ལ་ཡང་ཁྱོད་རང་ངལ་གསོ་རྒྱབ། སྒང་ལ་རྩེ་མོ་ལ་བསྡད་ནས། ད་རི་སྤྲིན་པ་དེ་རིའི་རྩེ་མོ་ལ་བསྡད་ཀྱི་འདུག་འོ་ད་དུས་ཚང་མ་དཔེ་དཔེ་ཤ་ཐང་ཆད་ར། ཁོ་རང་ངལ་གསོ་རྒྱག་དགོས་ཀྱི་རེད་ཡོ། ཐང་ཆད་ནས་ནི་ངལ་གསོ་རྒྱག་དུས་སྐུ་ཅག་གང་བསྡད་བསྡད་ཀྱི་རེད་ཡོ། རིའི་རྩེ་མོ་ལ་འདུག་སེ་ངལ་གསོ་རྒྱག་འོ་ད་དཔེ་ཤ་ཐང་ཆད་ར། འོ་ད་འདུག་སེ་འགྲོ་ལ་ཙམ་པ་ད། ད་ང་ཚོ་ཕྱི་ནང་འདུག་སེ་ཐང་ཆད་ཡར་འདུག་སེ་འགྲོ་རྒྱུ་རེད་ཡོ་ར། ཡིན་ནའི་དངོས་གནས་དེ་ག་རེ་ཁོ་སྤྲིན་པ་ལ་བཤད་དེ་ཡོད་རེད། དེ་ཡང་སེམས་ལ་ཉར་དགོས་ར་ཞིག་རེད། དེ་ཚོ་སྤྲིན་པ་ལ་ད་ཁོ་འདི་ནས་ཡར་འགྲོ་འདི་ཁོ་སྐྱེ་དམན་སྤྲིན་པ་ཚང་མ་བཤད་ཚང་མ་ག་རེ་ན། སྤྲིན་པ་ཁོ་གཉིས་མཉམ་དུ་ཡོད་པར་ད་ལྟ། དེ་ཚོ། ད་སྤྲིན་གྱི་ཕོ་ཉ་གི་ད་ག་རེ་ད་ང་ཚོ་ས་ཁྲ་འགྲོ་ས་ཁྲ་ལ་ད་ཁོ་རང་ས་ཆའི་སྤྱི་ཡོངས་འགྲོ་བཤད་ན། འོ་དེ་འདྲ་ཅིག་རེད། འགྲིག་ད། བརྗོད་བྱ་དེ་འདྲ་ཅིག་ལ་རྡོག་རྡོག་ཞུས་ན།